བཀྲ་ཤིས་བདེ་ལེགས། ང་ད་ལྟ་ཉལ་ས་ནང་ལ་ཉལ་བསྡད་ཡ། ལི་ཝིང་རུམ་ལ་ཉལ་བསྡད་ཡོད། ལངས་མེད། གྲང་མོ་དཔེ་འདུག་ལངས་ན་ནི་ལས་ཡར་ལངས་ན་ནི་གལ་ཆེ་མི་འདུག་ར། ཨ་ནི་ཏིས་ཉལ་ཤེས་ཡིན་པ། ཨོ་ད་ངོ་བི་ཌི་ཡོ་དེ་རེ་བཟོས་ཡིན་ར། ད་ཡ་རག་མ་སོང་། དང་པོ་ང་ནང་ལ་ཕྱི་པོ་འགྲོ་ཞིག་སླེབས་ཡིན་ར། དང་པོ་གནམ་གཤིས་ཨེ་འདྲའི་གྲང་མོ་ཞིག་ར། ང་ཇེག་སན་ལ་འགྲོ་གི་ཡོད། འགྲོ་ཡིན་པ་དང་པོ། དང་པོ་དངོས་གནས་ཞོགས་ཀས་ང་ཞོགས་ཀས་བར་ཌེ་པར་ཊི་ལ་འགྲོ་ཡིན་པ། ངའི་སྦྱིན་བདག་བུ་མོ་དེ་ག་ཅིག་བར་ཌེ་པར་ཊི་ར། འོ་དེ་ལ་འགྲོ། ཨ་ནི་བུ་ནས་ཆུ་ཚོད་11་ཡོད་ལ་ཚུར་ནང་ལ་སླེབས། ནང་ལ་སླེབས། ཨ་ནི་ནང་གཙང་མ་དེ་ཚོ་བཟོས་བྱས་ར་མ་ས་ཞོགས་ཀས་སྔ་པོ་འགྲོ་ར། ཨ་ནི་ནང་དེ་ཚོ་ཕར་གཙང་མ་བཟོས་ཕར་བྱས་ཚར་ནས་ཨ་ནི་ང་ཇེག་སན་ལ་འགྲོ་ཡིན་པ། ངའི་རོགས་པ་ཚོ་ལ། ཨ་ནི་ང་ཚོ་གཉིས་དེ་ཕར་འགྲོ་ཡིན། ཁ་སང་ང་ཁ་སང་ངའི་གྲོགས་མོ་དེ་གིས་ང་ལ་ཌའི་མོན་ག་ཅིག་སྤྲད་འདུག་ཨ་དོ་དེ། འོ་ནི་ང་གསེར་ཚི་གུ་བཟོ་སྤྲད་ཡིན་པ། ཨ་ནི་ངེད་ཀྱི་ང་གཉིས་གཉིས་མོ་ཚོ་ལ་འགྲོ། ཨ་ནི་ང་ཚོ་གཉིས་ཕར་ཇེག་སན་ཧའི་ལ་འགྲོ། ཨ་ནི་གསེར་བཟོ་ཡ་སྤྲད་ཡིན་པ་ཚི་གུ་དེ། ཨ་ནི་ནེག་སི་ཝིག་སྤྲད་དགོས་ལབ་སོང་། ཨ་ནི་ངས་ཀྱི་འོ་དེ་དོ་དེ་བླུགས་ནས་ཚི་གུ་ཅིག་བཟོས་ཡིན་པ། ཨ་ནི་འོ་དེ་ཚི་གུ་དེ་ག་འདྲ་ཆགས་ཤག་ངས་ཁྱོད་ཚོ་རྗེས་སྟོན་དགོས་ར། ཨ་རེ། ཨ་ནི་འོ་འདི་ལ་འགྲོ། ཨ་ནི་འདི་ནས་ནི་འདི་འགྲོ་ཡི་ག་ས། ད་ལྟ་ཊི་བེ་ཊན་ག་རེ་ཊི་བེ་ཊན་མར་ཀེཊ་ལབ་ཞིག་འདུག་ཨ། ད་ལྟ་འདི་བོད་པ་ཨ་ཅག་ཅིག་ཚོང་ཁང་འདུག་ཨ། ཇེག་སན་ཧའི་ལ། འོ་འདི་ལ་འགྲོ་ཡིན་པ། ངའི་རོགས་པ་དེ་ངོ་ཤེས་ཀྱི་འདུག་ཨ། ང་ཚོ་མཉམ་དུ་འགྲོ་ཕ་གི་དེ། ཨ་ནི་ཨ་ཅག་ང་ཚོ་ཇ་མངགས་སོང་། ཇ་བཏུང་ཁ་ཟས་ཟ། ཨ་མ་ཇ་བཏུང་ཁ་ཟས་ཟ། ཤ་སྐམ་པོ་ཟ་བཞིན་པ་ཊེ་བལ་སྒང་ཚང་མ་བཞག་ཤག་ར། ཕ་གི་ལ་ད་ཆུ་ཚོད་ཕྱེད་ཀ་ལྷག་ཙམ་ཅིག་དེ། དེ་ནས་ནི་ངེད་ཀྱི་དེ་ཁ་ཟས་བླུགས་ས་འདྲ་བོ་ཅིག་ང་ཚོ་སྔོན་མ་ང་ཚོ་ལོ་གསར་ལ་ཁ་ཟས་བཞག་ས་ཡོད། འོ་འདྲ་བོ་ཅིག་ལེན་ཡིན་པ། འོ་དེ་ངས་ཕ་གི་ལ་བཞག་ཡོད་དེ། ཊེ་བལ་སྒང་ངས་སྦྱིན་ཏེ། མདང་དགོང་སྟོན་རག་མ་སོང་། མདང་དགོང་བི་ཌི་ཡོ་མཚམས་བཞག་རག་མ་སོང་། ཨ་ནི་འོ་འདི་བྱས་ནས། འོ་འདི་བྱས་ནས་འོ་འདི་གཅིག་ཉོས་ར། ཨ་ནི་འདི་བྱས་ནས། ཨ་ནི་འོ་དེ་ནས་ཕོ་ཤ་གི་ཡང་ཚང་མ་ཚར་ནས་མོ་ནང་འགྲོ་ཡིན་ར། མོ་རང་ནང་འགྲོ་དེ་སྐད་ཆ་བཤད། ཇ་བཏུང་། ཁ་ཚ་གྲོབ་ཇ་མ་ཟ། ཨ་ནི་དེ་ནས་མོ་ང་ཨུ་བར་མངགས་སོང་ར། ཨ་ནི་ང་ནང་ལོག་ལེན་པ། ནང་ལོག་ལེན་ད་ནང་ལས་དུག་ལོག་དུ་བྱེའུ་རྒྱབ་བྱས་ནས་རེས་དེ་བི་ཌི་ཡོ་མཚམས་བཞག་རག་མ་སོང་། དང་པོ་ངས་ཞོགས་ཀས་ནང་ལ་བི་ཌི་ཡོ་ཏིས་རྒྱག་ཡོད་ར། འོ་འདི་བྱས། ཨ་ནི་བར་ཌེ་པར་ཊི་ལ་འགྲོ་གི་ཡོད་ལབ་ནས་བྱས། བར་ཌེ་པར་ཊི་ནས་ཚུར་ལོག་ཡོང་དུས་བྱས། འདི་རྒྱག་ཡིན་ར། ཨ་ནི་དེ་ནས་ང་རྒྱག་རག་མ་སོང་། ཁ་ཅིག་ལ་གནམ་གཤིས་ཡོད་གྲང་མོ་འདུག་ར། ཕོན་ཨེ་འདྲ་ཕྱི་ལོགས་བཏོན་ནས་འགྲོ་ནས་བི་ཌི་ཡོ་བཟོ་ཡ་གི་འདི་ལའིཊ་ཁོ་རང་མི་འདུག་ཨེ་འདྲའི་གྲང་མོ་རེད་ཤག་ར། དུག་ལོག་ག་ཚོད་མ་ག་ཚོད་ཧི་ཊེག་དང་ཁེ་ན་ཌ་གུས་དང་ག་རེ་གོན་ན་པ་ནི་འཁྱག་གི་འདུག་ཁོ་རང་བྱས། གདོང་པ་འདི་ནི་མ་ལ་ད་འདི་ཚོ་རོ་གོ་འདི་ཚོ་པ་ར་ཟུག་རྒྱག་གི་འདུག་ཨེ་འདྲའི་གྲང་མོ་འདུག་དང་པོ་ད་དེ་རིང་འདི་དང་པོ་ཨེ་འདྲའི་གྲང་མོ་འདུག་ར། དང་པོ་ད་དེ་རིང་འདི་ལས་གྲང་ང་ཡོད་ར། དེ་རིང་ད་-1་དེ་འདྲ་རེད། ཌིག་རི་1་ཌིག་རི་དེ་འདྲ་མའི་ནས་ཞིག་ད་ནི་པོ་ར། ཨ་ནི་འོ་འདི་བྱས་ནས་ད་ལྟ་དེ་ག་ཝར་ནར་དེ་ཚོ་ལབ་ཀྱི་འདུག་ཕྱི་ལོགས་མ་འགྲོ་ནང་ལ་བསྡད། དེ་ནས་ཝེ་དར་དཔེ་ཞེད་སྣང་ཚ་པོ་ཡོད་རེད་ལབ་སོང་། ཨ་ནི་གནམ་གཤིས་ཡོད་ཞེད་སྣང་ཚ་པོ་རེད་ཤག་ད་གནམ་གཤིས་ཨེ་འདྲ་གྲང་མོ་རེད་ཤག་ར། ང་དེ་ལི་ཝིང་རུམ་ལ་ཉལ་བསྡད་པ་དང་ནང་ངོ་ནང་རྐྱང་ཞིག་ནང་ངོ་ནང་རྐྱང་ལ་ནི་མ་རེད་ཤག་ཁ་ནམ་དེ་ལངས་ཚར་ཤག་ཨ་ནི་འོ་འདྲ་རེད། འདི་ན་འདི་ཅི་ན་ལངས་ཡིན་པ། ང་ཧ་ཅང་ལ་ན་ཞོགས་ཀས་ཡར་ལངས་ར་ཆུ་ཚ་བོ་བཏུང་གི་ཡོད་ར། དང་པོ་མི་བློ་བཟང་གིས་ཆུ་ཚ་བོ་དེ་བཏུང་ར། ཨ་ནི་ཁ་མ་བརྒྱབ་ནས་བཞག་ཤག་ད་ཇ་དམ་དེ་ཆུ་པུ་ར་གྲང་མོ་ཆགས་ཤག་བཏུང་ཡ་མི་འདུག་ཆུ་པུ་ར་बहुत ठंडा हो गया भाई། ཇ་དམ་དེ་མི་དེ་ཁ་ཕྱེ་ར། ཨ་ནི་ཁ་ཕྱེ་ནས་ཁ་མ་བརྒྱབ་ནས་བཞག་འདུག་ང་ཚོ་དེ་ཇ་དམ་དེ་འདི་ངས་ཁ་སང་མ་ཇ་དམ་བོད་པ་རྩ་ནས་ཉོས་སོང་། དེ་ཁ་དེ་ནོ་ནི་ཊའིཊ་རྒྱག་དགོས་ར། ཁོ་གི་མི་དེ་ཨེ་འདྲས་ཁ་ཕྱེ། ཨ་ནི་ཆུ་ཨེ་འདྲས་བླུགས་གི་འདུག་ཆུ་ཨེ་འདྲས་བླུགས་རྗེས་ཨེ་འདྲས་རང་བཞག་བཞག་འདུག་ཁོ་གི་ཁ་ཨེ་འདྲས་མ་རྒྱག་པ་བྱས་མི་དེ་ཨེ་འདྲས་རང་བཞག་བཞག་འདུག་ར། ཨ་ནི་ཇོ་ཡི་གི་ཆུ་ཚ་བོ་རེད་བསམ་ཅིག་ལྟ་ཡིན་ད་ལ་ཆུ་པུ་ར་གྲང་མོ་གྲང་རྐྱང་ཆགས་ས་ཤག་གྲང་མོ་གྲང་རྐྱང་ཆགས་ཀྱི་རེད་བ། ཁ་ཆ་ནས་ད་ཁ་འདི་ཁ་ཅིག་འདུག་ཨ། ཨེ་འདྲ་བྱས་ནས་ཨེ་འདྲ་བྱས་ནས་བཞག་ཤག་ཨེ་འདྲ་བྱས་ནས། ཁ་རྒྱག་དགོས་ར། ཁ་མ་རྒྱག་ན་ཆུ་ཚ་བོ་དེ་གི་མ་ར། ཆུ་གྲང་མོ་གྲང་རྐྱང་ཤག་ཆུ་འདི་ནས་བླུགས་ཡིན་ར། བཏུང་ཁ་ཅིག་འདྲ། ཆུ་གྲང་མོ་གྲང་རྐྱང་ཤག་ཨ་ནི་འོ་འདྲ་རེད། མདང་དགོང་བི་ཌིའོ་མཚམས་བཞག་རག་མ་སོང་། ཨ་ནི་མདང་དགོང་དང་ད་དེ་རིང་ག་ཅིག་བི་ཌིའོ་དེ་མཉམ་དུ་མཐུད་ནས་རྒྱག་ཡ་རེད་ཤག་ཨ་ནི་མགོ་ནི་མགོ་ཟ་ཟ་ར་མགོ་ཅིག་གང་ཞིག་མགོ་ཡོད་ཟ་གི་འདུག་གང་ཞིག་ཤ་དང་འཛིན་མ་པར་ཟུག་རྒྱག་འདུག་གང་ཞིག་ཟུག་རྒྱག་ས་པའི་ཨི་ཅི་གང་ཤ་མ་ཟ་ག་བྱས་ན། མགོ་ནི་བཀྲུས་ཡིན་ར། གཟུགས་པོ་བཀྲུས་མགོ་བཀྲུས་པར་བྱས་ད་དུང་པ་ནི་མགོ་ཟ་བ་རྒྱག་འདུག་སྐྲ་དཀར་པོ་དེ་དོན་གུ་དང་ཕལ་ཆེར་འདི་ཡིན་ས་རེད། སྐྲ་དཀར་པོ་འདི་གའི་མི་འདི། ནི་སྐྲ་དཀར་པོ་དོན་དུ། འདི་གའི་ཟབ་ར་ཡོད་རྒྱག་འདུག་ཀ་ལར་བྱུག་རན་ཞིག་ད་ཡ། ཀ་ལར་བྱུག་དགོས་ཟེར། དཔེ་ཟབ་ར་རྒྱག་འདུག་སྐྲ། ངའི་སྐྲ་རིང་པོ་ཡོད་ཆགས་ཤིག་ད། ཨ་ནི་འོ་འདྲ་རེད། ད་དེ་རིང་ག་བྱས་ལབ་ན། ནང་དུ་གཙང་མ་བཟོ་གི་མེད་ར། ཞོགས་ཀས་ཡོན་ཆབ་ཅིག་ཕུལ། ཇ་ཅིག་བཟོས། ཇ་ཅིག་བཏུང་། ཨ་ནི་དེ་རིང་ངའི་ཨ་སྲུ་ཆུང་བ་དེ་མར་ཡོང་གི་ཡིན་ལབ་ས་ནིའུ་ཡོག་ལ། ཨ་ནི་མོ་རང་བུ་མོ་ནང་ལ་འགྲོ་གི་རེད། ཕ་གིར་མོ་རང་བུ་མོ་ཕ་གིར་ཨེལ་མོས་ཨིསྟ་ཨེལ་མོས་ལ་བསྡད་ཀྱི་ཡོད་ར། ང་ལ་ཕར་ཤོག་ལབ་སོང་། ཨ་ནི་ང་ཕར་འགྲོ་དགོས་བསམ་སོང་། ཨ་སྲུ་རྒྱ་གར་འགྲོ་ནས་སླེབས་ར་ཁ་སང་། དེ་རིང་ཡོང་གི་ཡིན་ལབ་སོང་། ད་ཧང་མ་ཚ་ཡོང་གི་ན་མེད་ནམ་ཅིག་ཡོད་དྲང་མོ་འདུག་ད་ཡར་མར་འགྲོ་ན་ད་ཨུ་བར་ལ་འགྲོ་ཡ་རེད་ཤག་དགོན་པ་དགེ་ལྡན་འགྲོ་ཡ་ཅང་སུ་ལ་མི་འདུག་མདང་དགོང་དེ་ཤི་ལ་ཅི་ས། ཨ་ནི་འོ་འདྲ་རེད། ད་ད་ང་ཏོག་ཙམ་ཡར་ལངས་ཁྲུས་ཅིག་བརྒྱབ། ཨ་ནི་ཇ་ཅིག་བཟོས། ཡོན་ཆབ་ཅིག་ཕུལ། ཨ་ནི་ལྟད་མོ་འདྲ་ཊི་ཝི་འདྲ་བལྟས་ཏེ་བསྡད། ཨ་ནི་དེ་ནས་ཨ་སྲུ་ལ་ཕོན་ཅིག་བཏང་། ཆུ་ཚོད་ག་ཚོད་ལེན་པ་ལ་ཕོན་ཅིག་བཏང་། ཨ་ནི་དེ་ནས་ནི་ང་གྲ་སྒྲིག་བྱས། ཨ་ནི་ཕར་ཨ་སྲུ་ས་ལ་འགྲོ་ཡ་ཡིན། ཨ་ནི་ཨ་འདྲ་རེད། ད་མདང་དགོང་བི་ཌིའོ་དེ་ད་རག་མ་སོང་། ཁ་ཅིག་ལ་བི་ཌིའོ་དཔེ་འདི་ཆགས་ས་ཁ་ལོག་རེད། ང་བི་ཌིའོ་བཟོས་བཟོས་བཞག་ར་ད་ཡ་རག་མ་སོང་། ཁ་ཅིག་ལ་ན། ཕར་འགྲོ་ཚུར་འགྲོ་ཕར་འགྲོ་ཚུར་འགྲོ་བྱེད་ར། ནང་ལ་སླེབས་ར་དྲན་པ་རྦད་བརྗེད་བཞག་ར། བི་ཌིའོ་ཨེན་ཌིང་བྱས་ལ་དྲན་པ་བརྗེད་བཞག་ཨ་ནི་ཚང་མ་ལ་དགོངས་འགལ་མེད་པ་གྱིས། ཨ་ནི་ངས་ཀྱི་གསེར་ཚི་གུ་བཟོ་ཡ་སྤྲད་ཡིན་པ། ཌའི་མོན་ཌི་ག་ཅིག་དེ་འོ་དེ་ག་འདྲས་འདུག་ཁྱོད་ཚོ་ལྟ་གོ། ང་རང་དཔེ་རྔམ་དེ་ཤག་ང་ད་ལྟ་བར་ལའིབ་ལ་ཌའི་མོན་ཌི་གྱོན་མ་མྱོང་། གསེར་གྱོན་མ་གཏོགས་ཌའི་མོན་ཌི་དང་བཅས་གྱོན་མ་མྱོང་ར། ཨ་ནི་ཨ་ཅེ་ཨ་བུ་གིས་ང་ལ་ཌའི་མོན་ཌི་སྤྲད་སོང་། Thank you so much ཨ་ཅེ་ཨ་བུ། ཁ་སང་མ་བི་ཌིའོ་ལ་བི་ངས་ཐུགས་རྗེ་ཆེ་ལབ་ཡོད་ར། མོ་གིས་བྱས་ནས་ང་ཌའི་མོན་ཌི་གྱོན་རག་སོང་། ད་ངས་ཌའི་མོན་ཌི་དེ་སྒང་ལ་རྡོ་དེ་བཞག་བྱས། ཨ་ནི་ཁ་ཨེ་འདྲའི་འཛུམ་འཛུམ་བྱས། ཨེ་འདྲའི་འཛུམ་འཛུམ་བྱས་ནས་མེ་ཏོག་འདྲ་པོ་འཛུམ་འཛུམ་བྱས། ཨ་ནི་དེ་ག་དཀྱིལ་མ་ཌའི་མོན་ཌི་བྱས། ཨ་ནི་སྒོར་སྒོར་བྱས་ནས་གསེར་བཟོས་ཡིན་པ། ད་འོ་དེ་ག་འདྲ་ཡིན་ན་གང་ཞིག་ལྟ་གོ། དེ་ང་next week གོ་ལ་ཡིན་པ། ཁ་ཅིག་ལ་next week གོ་ལ་ཡིན་འདྲ། མི་དེ་འགྲིག་གི་རེད་ས། next week རག་གི་རེད་ས། ཨ་ནི་ང་ལོ་གསར་ལ་གྱོན་རག་གི་ར། དེ་ད་ནས་འོ་དེ་ཌའི་མོན་ཌི་དེ་ནམ་རྒྱུན་དུ་གྱོན་དུ་ན་འགྲིག་གོ་རེད། དེ་ལ་ང་དེ་ལག་ཚི་གུ་འདི་ག་ཞིག་དེ་ལ་བཟོས་ཡིན་པ། ཨ་ནི་འདི་ང་ཁ་སང་ཉི་མ་བཟོས་ཡིན་པ། ང་རང་ད་ད་སི་པི་ལིན་འདྲ་པོ་ཅིག་ནམ་རྒྱུན་དུ་གྱོན་འདྲ་པོ་ཡ། ཡིན་ནའི་བཟོས་ནས་བྱས་ནས་ཅག་གྱོན་མེད། ད་དང་པོ་ཞིག་ནས་གྱོན་ནས་འགྲོ་ཡིན་པ། ན་ཚི་གུ་ལ་གྱོན་དེ་ལ་བདེ་པོ་མི་འདུག་ཁ་ཅིག་ཁག་བདེ་གི་རོ་ཅིག་ཤ། ང་ཚོ་ནམ་རྒྱུན་ན་འདི་ཅན་ཅན་མ་གྱོན་གོ་མ་ར། འདི་གཅིག་པོ་གྱོན་གོ་ར། འདི་ང་ཚོ་འདི་རེད་ཁ་ས། ང་ཚོ་ཨེ་འདྲའི་རྒྱ་གར་པཎ་ཌི་ཏ་ཅིག་འདྲ་པོ་ཅིག་གིས་ཨེ་འདྲའི་སྨོན་ལམ་མང་པོ་རྒྱག་ནི་མི་འདོད། ཨ་ནི་མང་པོ་ཅིག་གིས་ད་བསྡུས་བཞག་ཆོག་ཅིག་གིས་དེ་རྡོ་དེ་རེད་དེ་ར། དེ་རྡོ་ནང་ལོགས་རྡོ་ཞིག་འདུག་ཨ་དེ། འོ་འདི་རེད། འོ་ཅི་ང་འདི་ག་བ་རུ་ན་གྱོན་འགྲོ་གི་ཡ་ཅེ་པི་གི་མེད་དེ་དོ། འོ་ཅི་ན་ད་འོ་འདི་གྱོན་རོགས། ཨ་ནི་འདི་ཚོ་གྱོན་གི་མེད། ཁ་ཅིག་འདི་ཚོ་ད་ལྟ་པི་ལེན་འདྲ་པོ་ད་ག་ས་གེ་བོ་བྱོན་མ་ར། ཨ་ནི་འདི་དེ་ན་ལ་གལ་ཆེན་པོ་ཡོད་ར། ཨ་ནི་འོ་འདི་བྱས་ནས་འདི་རང་གྱོན་ནས་འགྲོ་གི་ཡོད་ར། ག་བ་འགྲོ་ན་པེ་ནས་བློ་བཟང་ལ་གཅིག་ཡོད་ར། ང་ལ་གཅིག་ང་ནང་མི་ཚང་མ་ལ་ཡོད་ར། ངའི་ཨ་སུ་ཆེ་ཡི་རྒྱ་གར་འགྲོ་ནས་ངའི་མ་བོམ་དེ་ལ་ལ་འགྲོ་ནས་བཟོས་ནས་ཁྱེར་ལ་ང་ཚོ་སྤུན་ཀྱག་ཚང་མ་ལ་འདི་ད་གཅིག་ཡིན་པ། ཨ་ནི་སྲིང་མོ་འདི་པེ་ནས་ཁ་སང་མ་བཟོ་ཡོད་དེ་ད་ཡག་པོ་བསྡད་ཤག་ད་ལྟ་བཟོ་དགོས་མི་འདུག་དོ། ཡག་པོ་བསྡད་དོ། ད་ལྟ་འདི་ལག་པ་ལ་གྱོན་རྒྱུ་འདུག་ཨ། འོ་འདི་18འདྲ་པོ་ཅིག་རེད། 18ཀེ་རེཊ་འདྲ་པོ་ཅིག་ས་ཡོད་དེ། ངེད་ཀྱི་རོགས་པ་དེ་གིས་སྤྲད་རྒྱུ་རེད། ང་ལ་ག་ད་ཌའི་མོན་ཌི་སྤྲད་རྒྱུ་ཞིག་འདུག་ཨ། འོ་དེ་མོ་གིས་སྤྲད་རྒྱུ་རེད་དེ། དོ། དེ་སྙིང་རྗེ་མོ་དཔེ་ཀྲབ་ཀྲབ་བྱས། ཀྲབ་ཀྲབ་བྱས་སྙིང་རྗེ་མོ་རེད་བཟོ་ལྟ་དོ། འོ་འདི་མོ་སྤྲད་རེད། ཨ་ནི། འོ་འདྲ་རེད། ད་དང་པོ་འོ་དེ་བྱས་ཡིན་ར། ང་རང་ཚི་གུ་དེ་བཟོས་སྤྲད་ཚར་ཡིན། སེམས་པ་བློ་བདེ་པོ་ཆགས། ཨ་རེས་ང་རང་གོན་ཡ་རག་གི་ར་ལོ་གསར་ལ། ཨ་ནི་འོ་དེ་བྱས་ནས། འོ་འདྲ་བྱས། ད་འོ་ཡ་འགྲོ་མ་འགྲོ་དཔེ་དེ་ཚོའི་འདི་འགྲོ། རོགས་པ་ནང་ལ་མོ་ནང་ལ་འགྲོ། ཁ་ལག་འགྲོ་བཟོས་ཟ། ཨ་འདྲ་བྱས་ནས་ཇ་འགྲོ་བཏུང་། ཇ་བེད་སྤྱོད་བཟོས་ཟ་ར། ཇ་བེད་སྤྱོད་བཏུང་། དེ་ཟ་ཟ་བར་དང་པོ་ཉི་མ་25་ར་བ་ཟ་ཟ་ར་བ་ཞིག་དེ། འོ་འགྲོ་རེད། ཨ་ནི་ནང་ཚུར་ལ་བི་ཌི་ཡོ་ཨེ་ནི་བྱས་རག་མ་སོང་། ཨ་ནི་ད་དེ་རིང་བི་ཌི་ཡོ་ཐེངས་གཅིག་འགོ་ཚུགས་བྱས་པ་ད་ཀོན་ཊི་ནིའུ་བྱེད་ཤོག་ར། ཨ་ནི་ད་ལྟ་ང་ཏོག་ཙམ་ཡར་ལངས་ཁྲུས་རྒྱབ་ཡོན་ཆབ་དེ་ཚོ་ཕུལ་བྱས། ཨ་ནི་དེ་རིང་ཉིན་མོ་ག་རེ་བྱེད་ཀྱི་འདུག་སྟོན་འདུག་བྱེད་ར། ཡ་ཡ་ཨ་ནི་སི་ཊེ་ཊུན་སྟོན་འདུག་བྱེད། ཧ་ལོ། ད་དེ་ལངས་ཚང་མ་ཁྲུས་རྒྱབ་པར་བྱེད་ཚར་ཡིན། གནམ་གཤིས་ནི་གྲང་མོ་རེད་དེ། ངས་ཀྱི་དེ་སི་ནེ་མེ་ཊིག་ནས་ཁྱེར་བ་ཕྱི་ལོགས་དེ་བྷ་ལར་རི་འདྲ་པོ་ཞིག་མཐོང་གི་འདུག་འོ་འདྲ་པོ་རེད། ད་དེ་ཡོན་ཆབ་དེ་ཚོ་ཕར་ཕུལ་ཚར་ཡིན། ཡོན་ཆབ་བྱེད་དགོས་ཤག་ཡོན་ཆབ་དེ་ཚོ་ཚང་མ་ཕུལ་ཚར་ཡིན་རོ། ཡོན་ཆབ་ཚང་མ་ཕུལ་ཚར་ཡིན། དེ་ནེ་པ་ལི་ག་ཅིག་དེ་ཕུཌ་བི་ལོ་གར་བྱེད་པ་འོ་དེ་ད་ལྟ་དེ་ལྐོག་ཅིག་ཨ་ནི་ངས་ཀྱི་ག་རེ་སྟོན་དགོས་བསམ་སོང་ལབ་ན། འདི། ཨ་ནི་འདི་ངས་ཀྱི་མདང་དགོང་དེ་གསར་པ་ཉོས་ཡིན་པ། མདང་དགོང་གསར་པ་ཉོས་ཡིན། འདི་རེད། ཁ་ཟས་བླུགས་ས་ར། དངོས་གནས་བྱས་ན། འདི་སྙིང་རྗེ་མོ་དཔེ་དང་ཌི་ཛའིན་གཞན་པ་འདྲ་མི་འདྲ་མང་པོ་འདུག་ར། ཡིན་ན་འདི་དཔེ་སྙིང་རྗེ་མོ་མཐོང་སོང་། ཨ་ནི་ངས་འདི་ཉོས་ཡིན་པ་མདང་དགོང་། འོ་འདི་རེད། ད་ད་ལྟ་དེ་ཇ་མངར་མོ་ཅིག་བཟོས། ཇ་བཏུང་བསྡད་ཡོད། ཨ་འདི་ཁོ་ཚོ་ལོ་ཀར་དེ་ལྟ་བསྡད་ཡོད། ཨ་ནི་འོ་འདྲ་རེད། ད་དེ་རིང་ད་ལྟ་རང་ངས་ཨ་ཟོ་ལ་ཕོན་བཏང་ཡིན་པ། ཁོ་ཚོ་ཆུ་ཚོད་ག་ནས་ཁྲིད་ག་ཨ་ཟོ་ལ་ཁོ་ཚོ་ཆུ་ཚོད་10་པ་ལ་མར་ནང་མར་ཐོན་ཡ་ཡིན་ས། ཨ་ནི་མར་ཡོང་ཚོ་ག་ལ་པིག་ཨབ་བྱེད་ཡ་ལབ་པ། ང་ཚོ་ཨ་སུ་ཆུང་ང་ད་ལྟ་ཨ་སུ་ཀེ་ན་ཌའི་ཨ་སུ་གི་བུ་མོ་དེ་ཁོ་ཚོ་ནང་ལ་འགྲོ་ཡིན་ར། ཨ་ནི་ང་དེ་བྱས་ནས་ཁོ་ཚོ་མར་ཐོན་དུས་ཙམ་པ་ལ་ང་ལ་ཕོན་བཏང་གི་རེད། ཨ་ནི་ང་གྲ་སྒྲིག་བྱེད་ལབ་སོང་། འོ་འགྲོ་རེད། ད་ང་ཞོགས་ཀས་ཇ་ཅིག་བཏུང་། ཨ་ནི་ཁ་ཟས་ཅིག་ཟ་དེ། ཁ་ཟས་ཅིག་ཟ། ཨ་ནི་གྲ་སྒྲིག་བྱས་ཡིན། ཨ་ནི་ལས་ཀ་དེ་གང་ཡང་མེད་དེ་རིང་། ལས་ཀ་དེ་གང་ཡང་མེད་ར། ཨ་ནི་འོ་དེ་ད་དེ་ང་ལོན་ཌི་དེ་སྐྱེལ་ག་ཅིག་འགྲོ་དགོས་ཡོད། ཡང་མིན་ན་ཧ་མ་ཙང་ང་ལོན་ཌི་མེན་བཏང་ཡོད་ར། དུག་ལོག་བརྗེ་པོ་རྒྱག་མི་འདུག་འོ་འདི་བྱས་ནས་འདི་བྱེད་དགོས་བསམས། ད་ག་མ་སྟག་དེ་བྱས། ད་ད་ལྟ་དེ་ཟེར་ནས་ང་ཨ་ཚོ་ཁོང་ཚོ་གྲ་སྒྲིག་བྱས་ནས་མར་ཐོན། ཁོང་ཚོ་ཕ་ནས་ནས་ཐོན་གྱི་ཡོད་ལབ་ན། ཨ་ནི་ང་དེ་དུས་དེ་ང་ག་ལེ་བྱས་ནས་གྲ་སྒྲིག་བྱས་ཡིན་པ། ཨ་ནི་འོ་འགྲོ་རེད། ད་ད་ལྟ་ང་དེ་ནེ་པ་ལི་ག་ཅིག་དེ་ཕུཌ་བི་ལོ་གར་བྱེད་ར། ཀེ་དར་རའི་ལབ་ཅིག་འདུག་ཁོ་ག་ཅིག་ང་ལྟ་གི་ཡོད། ཁ་ལག་བཟོ་ཡོད་ག་ཅིག་ཨ་ནི་འོ་ཁ་སང་ང་ལ་དེ་སབ་སི་ཀ་རའི་བར་ཅིག་གིས་མེ་སེ་ཇི་སླེབས་ནས་ང་ལ་ཁ་ལག་བཟོས། ཨ་ནི་མུག་བང་ཁ་ལག་བཟོས། ཨ་ནི་མུག་བང་ག་ཅིག་ཁ་ལག་པ་ནས་བཟོས། ཨ་ནི་མུག་བང་པ་ནས་ཕྱིན་ནས་བི་ཌི་ཡོ་ཅིག་བཟོ། བི་ཌི་ཡོ་ཅིག་བཟོས་ན་ཡག་པོ་འདུག་འགྲོ་ལབ་ཟེར་བ་ཡ། ད་ང་ད་རེས་དེ་ལ་མུག་བང་དེ་རེ་བྱེད་ཡིན་ཞེས་རག་ས་མ་རེད། ག་ཅི་ལབ་ན། ཝི་ཀེན་ལ་དཔེ་བི་ཛི་ཆགས་ཀྱི་འདུག་གི། མདང་དགོང་བས་ན་ཡོད་བི་ཛི་ཆགས་སོང་། པར་ཊི་པར་ཊི་བྱས་ཕར་འགྲོ་ཚུར་འགྲོ་བཞིན་དཔེ་བི་ཛི་ཆགས་སོང་ར། བཟོས་རག་མ་སོང་། ད་རེས་མ་ནས་འདི་རང་བི་ཛི་ཆགས་ཡ་རེད་ཤག་ཨ་ནི་ད་མ་བྱུང་ན་ད་ངས་ཀྱི་ནེག་སི་ཝི་ཀེན་འགྲོ་ཅིག་ལ་ད་ངས་བཟོ་དགོས་བསམ་ཟེར་བ། ད་ང་རང་ཁ་ལག་ནེག་སི་འདི་ཝིག་ནེག་སི་ཝིག་ང་ལས་ཀ་འགྲོ། ཨ་ནི་འདི་ནེག་སི་ཝིག་གང་ཚང་ང་གུང་སེང་ཡིན་པ། ཨ་ནི་འོ་འདི་དུས་སྐབས་དུ་ངས་མུག་བང་ག་ཅིག་བཟོ་དགོས་བསམ་སོང་། འདི་དུས་ལོ་གསར་པ་ནས་ར། ཨ་ནི་ལོ་གསར་པ་ནས་ང་ཚོ་ལོ་གསར་ལ་ཁ་ལག་བཟོ་ཡས་དང་ག་རེ་བྱེད་རྒྱུ་དེ་བྱེད་དགོས་ར། འོ་འདི་དུས་ཙམ་པ་ལ་ཨ་ནི་ངས་ཀྱི་མཉམ་དུ་ལ་ཕུཌ་བི་ལོ་གར་དེ་ཅིག་བཟོས་བཞག་དགོས་བསམ་སོང་། ཨ་ནི་ད་རེས་འདིར་བྱུང་མ་སོང་། དགོངས་དག་དགོངས་འགལ་མེད་པ་བྱེད། ཨ་ནི་ནེག་སི་ཝི་ཀེན་འདི་ལ། ནེག་སི་ཝི་ཀེན་འདི་ལ་ཨ་ནི་བཟོ་ཡས་ཀྱི་ཊ་རའི་བྱེད་དགོས་ར། ཡིན་ནའི་ག་ཅི་ལབ་ན་ཝི་ཀེན་འདི་ལ་མི་འདི་ཚང་མ་ག་དུས་ནས་བི་ཛི་ཆགས་བསྡད་འདུག་ར། ཡར་བྱེད་མར་བྱེད་ཕར་བྱེད་ཚུར་བྱེད་ཅིག་ཆགས་བསྡད་འདུག་ད་ནེག་སི་ཝི་ཀེན་ལ་ད་བི་ཛི་ཆགས་ཀྱི་རེད། ག་ཅི་ལབ་ན་ལོ་གསར་སླེབས་ཀྱི་ཡོད་ར། ཨ་ནི་ལོ་གསར་ག་ཅིག་ད་དེ་གཙང་མ་བཟོ་ཡས་དང་། ང་ད་ནམ་རྒྱུན་ན་ང་དེར་ག་ཅོ་ཅོ་ཅོ་ཁོ་འགྲམ་ལ་མངགས་ཡོད་ར། ད་ཁོ་ད་ལྟ་འཇམ་ཐིང་ངེར་བཞག་མི་འདུག་ར། ཁོ་ཕལ་ཆེར་ད་ཕོན་པ་ནས་བཏང་ཡང་འགྲོ་གི་མི་འདུག་གང་ཞིག་ག་བ་འགྲོ་ཡིན་ན་ཁ་མ་སོ་ཚོད་མ་སོ། ད་ཨ་ནི་འོ་འདི་བྱས་ནས་ད་ང་དེར་ག་པ་ནས་མངགས་དགོས་ཡོད་ར། ད་ང་དེར་ག་ག་བ་ལ་བཙོང་གི་འདུག་དེར་ག་བཙོང་མཁན་དེ་མང་པོ་འདུག་ར། ཡིན་ན་བས་ཁ་ཤས་གོང་དཔེ་ཆེན་པོ་འདུག་ཡ། ང་གོང་ཆེན་པོ་དེ་འདྲ་སྤྲད་མེད་ར། ཨ་ནི་འོ་འདི་བྱས་ནས་ད་ག་འདྲ་འདུག་ཅིག་ལྟ་ཡིན་ར། ད་དེ་རིང་བོད་པ་ག་ཅིག་ཁྲོམ་འདྲི་ས་དེ་ལ། ད་ལྟ་ང་ལ་རོགས་པ་ཁ་ཤས་ཤིག་གིས་པར་རྒྱབ་བཏང་ལ་ཟེར་བ། དེར་ག་ང་ན་ཨོ་ཌར་བྱས་འདུག་ལབ་ནས། ཨ་ནི་འོ་དེ་ཅིག་མངགས་ཤོག་གོ་བསམ་ཟེར། ད་ང་ནེག་སི་ཝིག་དེ་བ་ཅིག་ལ་མངགས་ཡིན། ད་ནེག་སི་ཝིག་ལ་མ་མངགས་ན་ང་ཚོ་དེར་ག་འགྲིག་གོ་ར། ལོ་གསར་སླེབས་གོ་ར། ཨ་ནི་འོ་དེ་བྱས་ནས་འོ་དེ་ཅོ་ཅོ་དེ་ཙམ་ལ་ཅོ་ཅོ་དེ་ཙམ་ལ་མངགས་བྱས་སོང་མ། ཅོ་ཅོ་དེ་མི་འདུག་ད་དངོས་གནས་བྱས་ན་ཅོ་ཅོ་དེ་ལོ་གསར་མ་སླེབས་སྔོན་ལ་ང་ལབ་ཀྱི་རེད། ད་ཁ་ཟས་བཟོ་ཡ་ཡིན། ཁ་ཟས་ཨོ་ཌར་བྱེད་ཡ་ཡིན་པས་ལབ་སླེབས་ཀྱི་རེད་གས་མེ་སེ་ཇི། ད་མེ་སེ་ཇི་སླེབས་མི་འདུག་ར། ཨ་ནི་ང་ག་རེ་ཡིན་ན་བསམ། དང་པོ་ངས་ཕར་ཕོན་བཏང་ཡིན། ད་ཕོན་ཕར་འགྲོ་གི་མི་འདུག་ ཕོན་ལམ་སང་མེ་སེཇ་འགྲོ་གི་འདུག་ར། Out of ཕོན་ཨེ་འདྲ་རེད་ཤག out of the range འདྲ་བོ་རེད་ཤག་རྒྱ་གར་ལྟ་བུ་འགྲོ་ཡིན་ན་ག་ཞིག་ག་རེ་ན་མགོ་ཚོས་མ་སོང་ར། ཨ་ནི་འོ་འདི་བྱས་ནས་ད་ལྟ་ཁ་ཟས་གཞན་པ་ཟ་ནས་དེར་ཀ་ཁ་ཟས་གཞན་པ་ཟ་ནས་ཉོས་ཡིན་པ། ག་བ་བཙོང་གི་འདུག་ལྟ་ཡིན་རོ། ཁ་ཟས་ཉོས་ཏེ་ད་ལྟ་བྲེལ་ལ་མི་འདུག་ཁ་ཟས་ད་ང་ཚོ་གནམ་གང་ལ་འགྲིག་ཡ་ར། འོ་དེ་བཞིན་ད་next week དུ་བ་ཉོས། འོ་འདྲ་བ་རེད། ཨ་ནི་ད་ལྟ་ཨ་སུ་ཁོང་ཚོ་སླེབས་ན་ཨ་ནི་ཕ་ཨ་སུ་ཁོང་ཚོ་ནང་ལ་འགྲོ་དེ་དེ་ཨ་ནི་ཨ་སུ་ཁོང་ཚོ་དེ་ཇེག་སན་ཨའི་ལ་ད་ལྟ་བོད་པ་ག་ཅིག་ཁྲོམ་བཀྲམ་འདུག་དེ་ལ་འགྲོ་གི་ཡིན་ལབ་སོང་། དེ་ནས་ཅ་ལག་འདྲ་ཉོ་དགོས་ལྟ་གི་ཡིན་ས། ལོ་གསར་ཆེད་དུ་ག་རེ་ག་རེ་དགོས་འདུག་ཨ་ནི་འོ་འདི་ལ་འགྲོ་ཡ་ཡིན། ཨ་ནི་འོ་འདི་ལ་འགྲོ་ན་ཨ་ནི་ང་ཚོ་ལྟ་གི་སྟོན་གི་སྟོན་གི་བྱེད་དགོས་ར། ག་རེ་ག་རེ་བྱེད་ཀྱི་འདུག་ག་རེ་ག་རེ་ཉོས་ཡིན། ག་རེ་ག་རེ་ཉོས་ཡིན་ཚང་མ་སྟོན་དགོས། ང་ད་ཞེ་དྲག་ཧ་ལས་དེ་འདྲ་གས་ཉོ་དགོས་ས་གས་མེད་ར། མང་པོ་མང་པོ་ཉོས་ནས་བྱས་ན་ཆོ་མི་འདུག་ཡ། ཁ་སང་བེད་སྤྱོད་མེད། ཨ་ནི་འཕྲོ་བརླག་གར་བེཇ་བཏང་ཆོ་མི་འདུག་དགོས་ཡ་དེ་ཏག་ཏག་ཅིག་ཏེ་སི་ཏེ་སི་ཉོས་ར། ཨ་ནི་གཞན་པ་དེ་འདྲ་གས་དགོས་ཡ་མི་འདུག་ད། ང་མང་ཆེ་ཉི་མ་རྟག་པར་འགྲོ་ཅིག་ང་ཏེ་སི་ཏེ་སི་ཉོས་དེ་འོ་ར། འོ་དེ་བྱས་ན་ད་དགོས་ཡ་མི་འདུག་ཨ་ནི་ཕྱུ་ར་དང་ཨེ་འདྲ་དེ་ཉོས་ནས་ཆོ་ཡ་མེད། ཁ་ཅིག་ནས་ང་ཕོ་བ་ན་གི་འདུག་ཨ་ནི་ཆང་ཁུ་འདི་ཚོ་བཏུང་གི་མ་རེད་ར། ཕོ་བ་ནད་པ་ར། ཨ་ནི་དེ་བཞིན་ད་མཆོད་པ་ཕུལ་ཡ་གཅིག་པོ་གཅིག་གི་ད་ཉུང་ཉུང་ཅིག་ཨ་སུ་ཁོང་ཚོ་གི་བཟོས་ཡོད་ན་ཨ་ནི་ཕ་ནི་ནི་ཁོང་ཚོ་ལ་ཏེས་ཁྱེར་ལེ་ཡིན་པ་མཆོད་པ་བྱས་བྱས་དོ། ང་འདི་ད་ཆང་ཁུ་བཏུང་གི་མེད། ནམ་རྒྱུན་དུ་ང་ཆང་ཁུ་དཔེ་དགའ་བོ་ཡོད། ད་ཆང་ཁུ་བཏུང་གི་མེད། ཁ་ཅིག་ལ་ཕོ་བ་ན་ར་ཡ་ཞེ་གི་འདུག་ཁ་ཅིག་ལ་ཡང་ན་ནི་ན་ཁ་ཅིག་ལ་དཔེ་ས་ར། ཨ་ནི་འོ་འདི་བྱས་ནས་མཆོད་པ་བྱས་བྱས་དོ། ཏེས་ཅིག་ཨ་སུ་ཁོང་ཚོ་གི་བཟོས་ཡོད་ན་དེ་ནི་ཏེས་ཁྱེར་ལེ་གི་ར། ཨ་ནི་ད་ག་རང་རེད། ཨ་ནི་དེར་ག་དེ་ཅིག་ང་ཙག་དེ་མ་དེ་ཉོས་ཡ་དུ་ཏེས་ཉོས། ད་འོ་དེ་བྱས་ནས་next week དུ་བ་ཉོ་ར། འོ་འདྲ་བ་རེད། ད་ད་ལྟ་དེ་ལྟད་མོ་ར་བ་ད་ཏེས་དེ་བཞག་ཡིན་པ། གནམ་གཤིས་ནི་དཔེ་གྲང་མོ་འདུག་ནས་ད་གོམ་པ་རྒྱག་ནས་འགྲོ་མ་ར། ཁོང་ཚོ་མོ་ཊ་ཡོད་ར། མོ་ཊ་སྤོ་ལ་ཡར་མར་འགྲོ་ཡོད་ར། འོ་དེ་བྱས་ནས། ཨོ་ཁེ། ཨ་ནི་དེ་རིང་ག་རེ་ག་རེ་བྱེད་ཀྱི་འདུག་ངས་སྟོན་གི་སྟོན་གི་བྱེད་དགོས། ད་དེ་རིང་བི་ཌི་ཡོ་བཟོས་བཟོས་བཟོས་བྱས་བླུག་ཡ་རག་གི་མི་འདུག་ར། ཨ་ནི། ཨ་ལས་ང་དེ་རིང་ཆུ་ཚོད་10་དང་ཕྱེད་ཀ་ལ། Oh shit. རེད་རེད་རེད། ཨོ་ཁེ། 10་དང་ཕྱེད་ཀ་ལ་ང་དེ་ཅིག་འགྲོ་དགོས་ཡོད་ར། རྒན་པ་ཅིག་བྱས་ཤག་ཨ་ལས་ད་ཨ་སུ་ཁོང་ཚོ་ལ། ཁ་ས་ཁོ་རང་ཚོ་ཁོང་ངོ་ད་ཅི་ངའི་ལེན་ག་ཤོག་ལ་ཡིན་པ། ད་ལེན་ག་མ་ཡོང་བ་བྱས། ཁོ་རང་ཚོ་ཤ་རྒྱ་ཕར་འགྲོ། ཨ་ནི་ང་རང་ག་ཅིག་ལས་ཀ་བྱས་འོ་དེ་བྱས། ཨ་ནི་ང་ཕར་སླེབས་འོ་ལ་ཡིན་ར། ང་དྲན་པ་བྱས་ཤག་ཨོ་ཁེ། ཡ་ཡ། ཨ་ནི་མཇལ་ཡོང་།